ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ཁ་སང་དེ་མུ་མཐུད་ནས་ཏོག་ཙམ་ཞིག་ཞུ་ཡས་ཡིན། ད་དེ་གླང་དར་མ་བཀྲོངས་ནས་ཨ་ནི་ང་ཚོ་ཆོས་ཕྱོགས་ནས་བྱས་ཡིན་ན་ཨ་ནི་ད་ཅིག་ཡག་ག་ཡིན་པའི་གི་སྐད་ཆ་རེད། ད་དེ་ནི་ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་གླང་དར་མ་བཀྲོངས་ནས་ཨ་ནི་ང་ཚོ་ད་རྒྱལ་ཁབ་སྟོབས་འབྱོར་ཆ་ཚང་ཞིག་ཉམས་ཕྱིན་པ་རེད། ཨ་ནི་ང་རང་ཚོ་བཤད་ཚུལ་ཞུ་བ། རྒྱལ་པོ་ཨ་ནི་རྒྱལ་གཞིས་རྒྱལ་པོ་མེད་ན་དཔང་པོ་ཉལ་ས་ཡང་མི་བདེ་ཟེར་ནང་བཞིན་གྱི་ཨ་ནི་བདེ་པོ་བྱུང་ཡོད་མ་རེད། ཨ་གླང་དར་མ་བཀྲོངས་ས་ནི་ཨ་ནི་མགོ་གཅིག་གིས་ཚོད་གཅིག་གི་ཡོད་མ་རེད། ཨ་ནི་དེ་དུས་སྲུང་མ་གཉིས་ད་ང་རང་རྒྱལ་རབས་ནང་ཡོད་པ་གཞི་བཞག་གི་སྲུང་མ་ཆེ་ཆུང་གཉིས་ཀྱི་ཨ་ནི་སྲས་ད་རྒྱལ་རབས་ཡོད་པ་བྱས་ན་སྲུང་མ་ཆུང་བའི་གི་སྲས་དེ་འུ་བཟུང་བྱས། ཨ་ནི་སྲུང་མ་རྒན་པའི་གི་སྲས་བཙུན་མ་ཡུམ་བརྟན་བྱུང་སྟེ་ཁོ་གཉིས་གཉིས་ཀ་དེ་དུས་དམག་རྐྱང་རེད་འདུག་བ། ད་བློན་པོ་ང་རྒྱལ་ཕྲག་དོག་ཞེ་སྡང་ད་དོག་རིང་ངན་སེམས་ཁོག་པ་ལ་ཡོད་པ་སོགས་ཀྱི་ཨ་ནི་ཕྱོགས་བགོ་བཤའ་བརྒྱབ། བྱས་བྱས་ཨ་ནི་གཡས་རུ་དང་གཡོན་རུ་བྱས་བྱས་ཨ་ནི་དང་པོ་དེ་རྒྱལ་ཁབ་གཉིས་བགོ་བཤའ་བརྒྱབ་རེད་བ། ད་གཉིས་བགོ་བཤའ་བརྒྱབ་བྱས་བྱས་ཨ་ནི་བསྡད་བཞག་ཡིན་ན་ད་ཨོ་ཟེར་དུས་ཡོད་དེ་ད་དེ་བསྡད་མི་འདུག་ག་ད་བསྡད་དུས་ག་རེ་བྱུང་ཟེར་ན། ད་སྔར་ཆོས་རྒྱལ་གྱི་མེས་དབོན་ག་ཚོད་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ད་ཞང་ཞུང་མ་མངའ་འོག་བསྡུས་ཀྱི་བྱས་ཀྱི་ད་དེ་རྒྱ་ཆེན་པོ་ཆགས་ཏེ་འཛམ་གླིང་སུམ་གཉིས་ཨ་ནི་བོད་ཀྱི་མངའ་འོག་ཏུ་བསྡུས་ཟེར་ཡས་ཀྱི་དེ་འཛམ་གླིང་སུམ་གཉིས་དེ་བསྡུས་བཞག་དེ་ད་ཚང་མ་ཤིང་ཡལ་ག་སྐྱེས་པ་ནང་བཞིན་བྱས་བྱས་ཡལ་ག་སྐྱེས་བྱས་ཚང་མ་རང་སྡེ་རང་རྫོང་ཨ་ནི་སྔར་ཆོས་རྒྱལ་གྱི་ཨ་ནི་བཀོད་པ་གཞི་བཞག་མ་བཞིན་བྱས་སོ་སོ་སོའི་རྒྱལ་ཁབ་ཆུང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 ་ད་ཆེ་ཆེ་ཆུང་བ་ཆུང་བ་ཨ་ནི་སྟོབས་འབྱོར་ལ་གཞིགས་པའི་གི་ཨ་ནི་ད་རྒྱལ་ཁབ་རེ་ཟིན། ཨ་ནི་རི་མཐོན་པོ་སྒང་རེ་རེ་ལ་ཁང་པ་རེ་རེ་བརྒྱབ། དེ་འདྲ་བྱས་ནས་བསྡད། ད་དེ་འདྲ་དེ་བསྡད་བཞག་སྐབས་ཅིག་ལ་ཨ་ནི་སྲས་གཉིས་དེ་ཡར་ག་ལ་གང་འཚམ་ཅིག་ད་སྲས་ད་འུ་བཟུང་ག་ལ་གང་འཚམ་ཅིག་ད་ཡར་དགུང་ལོ་ལོན་བྱས་བྱས་བསྡད་དེ་ད་ཡུམ་བརྟན་ཤོག་གི་ཨ་ནི་ཕྲག་དོག་ང་རྒྱལ་བྱས་བྱས་ཡང་འཛིང་དེའི་སྐབས་དེ་ལ་ཨ་ནི་བོད་ཀྱི་ད་ལྟ་ལྷ་ལུང་དཔལ་ཏོག་གི་སྨོན་ལམ་བཏབ་རྒྱག་གི་ལོག་པ་རྒྱག་རྒྱག་པ་གི་ཨ་ནི་གྱེན་ལོག་ལན་15་བྱུང་། ཨ་ནི་ཐ་མ་པའི་དེའི་སྐབས་ལ་གི་དུས་ཚོད་དེའི་སྐབས་ལ་ཨ་ནི་ཆོས་རྒྱལ་གོང་མ་རྣམས་ཀྱི་བང་མཛོད་ཚང་མ་བགོ་བཤའ་བརྒྱབ། ཨ་ནི་བང་མཛོད་དུ་དེ་ནི་གི་མང་བཙན་ཡིན་ཟེར་མང་ང་དང་ཉུང་བཙན་ཨ་ནི་ཆེ་རྩིས་ཆུང་རྩིས་ཨ་ནི་གསེར་པ་དང་ཡུལ་པ། རྩམ་ཟན་དང་ཤ་ཟན་དེ་འདྲ་བྱས་འཛིང་བྱས་འཛིང་འཛིང་འཛིང་བྱས་བྱས་ཨ་འདི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་བོད་དེ་ཨ་ནི་ཡུལ་དབུས་དེ་སིལ་བུ་ནས་སིལ་བུ་འཐོར་བྱས་ཨ་ནི་ད་ཅི་གར་སོང་རེད་སྲན་མ་རྒྱང་ལ་གཏོར་ནང་བཞིན་འཐོར་བྱས་ཕྱིན་འདུག་ག་ད་དེའི་སྐབས་དེ་དེ་ནི་འུ་བཟུང་གིས་ད་ག་ལ་གང་འཚམ་ཅིག་ཁྱབ་ཁོངས་དེ་བརྒྱུད་བྱས་དེར་དེ་ཨ་ནི་འུ་བཟུང་ལ་སྲས་གཉིས་ག་ཚོད་སྲས་གཅིག་བྱུང་འདུག་མངའ་བདག་དཔལ་འཁོར་བཙན། མངའ་བདག་དཔལ་འཁོར་བཙན་ཨ་ནི་བྱུང་བྱས་མངའ་བདག་དཔལ་འཁོར་བཙན་གྱིས་ག་ལ་གང་འཚམ་ཅིག་སོ་སོ་ཁྱབ་ཁོངས་དེ་ས་སོ་པོ་རུ་བྱས་དེའི་སྐབས་ལ་ཨ་ནི་ད་ནག་ཕྱོགས་ཀྱི་ཡང་ད་ག་ཚོད་རེད། ཁོ་ལྟར་དེ་གི་ཨ་ནི་ཡུམ་བརྟན་ཤོག་ཁག་གི་དམག་རྒྱབ་བྱས་ཨ་ནི་དེ་ལ་རྒྱུན་མེད་པ་བཟོས་བྱས་ཨ་ནི་མངའ་བདག་དཔལ་འཁོར་བཙན་འུ་བཟུང་གྲོངས་ས་མངའ་བདག་དཔལ་འཁོར་བཙན་དམག་སྐབས་ལ་ཨ་ནི་ཤོར་བྱས་བཀྲོངས་བཞག་འདུག་ག་ད་མངའ་བདག་དཔལ་འཁོར་བཙན་བཀྲོངས་ས་ནས་ཀྱི་ཨ་ནི་ག་ཚ་མ་བཀྲོངས་སྐབས་དེར་དེར་ཆགས་མ་ཆགས་སྐབས་དེ་ལ་མངའ་བདག་དཔལ་འཁོར་བཙན་ལ་སྲས་གཉིས་འདུག་ག་སྲུ་མོ་ཡང་གཉིས་བྱས། སྲུ་མོ་རྒན་པ་ལ་སྲས་བཞི་བོ་ལ་སྐྱེས། སྲུ་མོ་ཆུང་བ་ལ་སྲས་ལྔ་ལ་སྐྱེས། སྲས་ལྔ་ལ་སྐྱེས་པ་དེ་སྲུ་མོ་ཆུང་བའི་སྲས་དེ་སྐྱིད་ལྡན་ཉི་མ་མགོན་རེད། ཨ་ནི་སྲུ་མོ་རྒན་པའི་གི་སྲས་བཞི་བོ་ལ་སྐྱེས་པ་དེ་ཁྲི་བཀྲ་ཤིས་བརྩེགས་པ་བྱུང་རེད། ད་ད་དུས་ཡུམ་བརྟན་གྱི་ཤོག་ཁག་གི་དམག་རྒྱབ་ཅན་དེར་ཆགས་མ་ཆགས་སྐབས་ཀྱི་ཨ་ནི་འདི་ནང་འདུག་ག་ད་ག་འདྲ་བྱས་ན་ཡག་འདུག་ཡུལ་དབུས་བསྡད་བྱས་ཀྱི་ ཡོང་ཚད་ཤོག་ག་ལ་ཁ་གཏད་བཅས་འཛིང་ན་ཡག་ག་འདུག་གས། ཡང་ཕྱོགས་གཞན་ལ་ཕྱིན་ན་ཡག་ག་འདུག་ག་མོ་རྒྱག་དུས་ཨ་ནི་མངའ་བདག་དཔལ་འཁོར་བཙན་ཡུལ་དབུས་རང་ལ་བཞུགས་ཡས་ཀྱི་ཐག་གཅོད་བྱུང་། ཁོ་རང་མོ་དེ་ཡག་ག་པར་ད། ད་སྐྱིད་ལྡེ་ཉི་མ་མགོན་སྲས་ཆུང་བ་དེ་ག་བ་ཕྱིན་ན་ཡག་འདུག་ལུང་པ་ཅིག་ཅིག་ཞི་བདེ་ཡོད་ས་བལྟས་སོ་ཞིག་ས་ཡག་དྲག་ཅིག་ཡོད་པའི་གི་འཆར་གཞི་བྱེད་ཡས་ཀྱི་དེ་བྱེད་དུས་ཨ་ནི་སྐྱིད་ལྡེ་ཉི་མ་མགོན་གྱི་ད་ཆོས་དཔོན་ཅིག་ལ་མོ་རྒྱག་ག་བཏང་འདུག་ག་མོ་རྒྱག་ག་བཏང་དུས་ད་ཆོས་དཔོན་དེ་གིས་འོ་ད་གསེར་ཀ་ཏོར་གང་ཁྱེར་ཤོག་གསེར་ཀ་ཏོར་གང་ཨ་ནི་ཆང་དེ་ནི་ག་ཚོད་བྱ། ད་དེ་འདྲ་མང་པོ་ཞུ་ཁྱེར་ཤོག་བྱས་བྱས་དེ་འདྲའི་ཨ་ནི་རྒྱ་ཆེན་པོ་ག་འདྲ་བྱས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་ཁྱེད་ཚོ་ལས་སླ་པོ་ག་པར་ཡོད་རེད། རྒྱལ་བུ་རྒྱལ་བྱེད་ཟིན་དགོས་ཀྱི་ཡོད་རེད། རྒྱལ་བུ་རྒྱལ་བྱེད། རྒྱལ་བུ་རྒྱལ་བྱེད་ཟིན་པ་ལ་ངས་ཐག་རིང་པོ་ནས་ཨ་ནི་སྲུང་མ་སོགས་ད་བཀའ་འགུག་གནང་བྱས་སོགས་ཕེབས་རོགས་ཞུས་བྱས་བྱེད་དགོས་ཡོད། དེ་ལ་ཆང་ལ་དགའ་ཨ་ནི་མཆོད་ཆང་ཞུ་དགོས་ཀྱི་རེད། གསོལ་ཇ་ལ་དགའ་གསོལ་ཇ་ཞུ་དགོས་ཀྱི་རེད། ཨ་ནི་གསེར་ལ་མི་དགའ་མཁན་སུ་ཞིག་ཡོང་བ་དེ་ཚེ་གསེར་ཕུལ་དགོས་ཀྱི་རེད། དེ་ནི་ཨ་ནི་ཕར་ཕེབས་སྐྱེལ་ཞུ་གི་རེད། དེ་རེད་མ་གཏོགས་ང་བན་རྒན་ལ་གསེར་དངུལ་ཟ་ཡི་དང་ཨ་ནི་དེ་འདྲ་ཆང་གཏོང་ཡི་དང་བྱ་དགོས་ཡི་གང་ཡོད་མ་རེད་ཟེར་འདུག་ད་ཁོ་ཚོས་དེ་ཆ་རྒྱ་ཆ་ཚང་ཕུལ་འདུག་ཕུལ་ཚར་ནི་ལོ་ཟླ་དེ་བསྡད་ཤག་ཨ་ནི་ཉི་མ་བདུན་བཅུའི་མཇུག་ལ་ཨ་ནི་ཁྱེད་རང་ཚོ་ཤོག་ཨ་ཟེར་ལབ་འདུག་ཨ་ནི་བློན་པོ་ཨ་ནི། ཉི་མ་བདུན་ཅིག་ཅིག་བློན་པོ་འགྲོ་ག་ལ་ཨ་ནི་ད་ལྟ་ང་ཚོས་གསེར་སྐྱེམས་བཏང་ཟེར་གི་ཨ་ནི་དེ་ད་གསེར་སྐྱེམས་བཏང་སྟེང་ཡོད་རེད་བ། དེའི་ནང་ནས་ཀྱི་ཨ་ནི་ཤིང་ཏོག་ཆུང་ཆུང་གསུམ་ཆུང་ཆུང་གསུམ་བླུགས་བྱས་འདི་ཨ་ནི་སྐྱིད་ལྡེ་ཉི་མ་མགོན་ལ་སྤྲད་ཨ་གསུངས་འདུག་བ། ད་ཤིང་ཏོག་དེ་གསུམ་དེ་ཨ་ནི་ཁྱེད་ད་གས་གསུངས་མི་འདུག་ཨ་ནི་ད། དེ་མོ་རྒྱབ་ཀྱི་མར་ལོག་གི་གི་གོ་འདི་གསུམ་ཕུལ་ཟེར་འདུག་ཟེར་ཕུལ་འདུག་ག་འདི་ཕུལ་ཟེར་དུས་ཁྱེད་ད་གས་གསུངས་མི་འདུག་ཨ་ནི་སྐྱིད་ལྡེ་ཉི་མ་མགོན་སེམས་པ་ཞེ་པོ་སྐྱོ་པོ་བྱུང་འདུག་ད་ང་དངོས་གནས་དྲང་གནས་ཀྱི་ཡབ་རྒྱལ་པོ་སྐྱོང་ས་ང་འདི་འདྲ་ཅིག་ཐབས་སྐྱོ་ག་ད་ངས་ཨ་ནི་ད་བླ་མས་ཀྱི་ང་ལ་ལམ་སྟོན་ཅིག་ཡང་མེད་པ་དེ་འདྲ་ཡིན་གྱི་མ་རེད། ད་ཉམ་ཆུང་རང་ཉིད་སྐྱེ་གི་ཡོད་ཀྱི་རེད་ཟེར་བྱས་དགོངས་པ་དེ་དགོངས་ས། ད་དེའི་སྐབས་དེ་བློན་པོ་དེའི་ནང་དུ་བློན་པོ་བགྲེས་སོང་བྱུང་འདྲ། བློན་པོ་བགྲེས་སོང་དེ་གིས་ག་རེ་གསུངས་ས། ཨོ་ཀྱེ་སྲས་སྐུ་ཞབས་ད་དེ་འདྲ་རང་ཨ་ཡིན་ནང་། ད་ང་ཚོ་འདི་གཞི་ནས་ཡར་བལྟས་དུས་ཀྱི་འདི་ཤིང་ཏོག་ཅིག་རེད་འདུག་བ། དེ་འབྲས་བུ་ཡང་ག་རེ་གི་ཤིང་ཏོག་ཅིག་རེད་ཀྱང་ཤིང་ལོགས་ནས་སྐྱེས་ཀྱང་ཅིག་རེད་འདུག་བ། འདི་ཤིང་ཏོག་དེ་ག་པར་སྐྱེས་འདུག་དང་པོ་ང་ཚོ་འདི་རྩད་བཅད་དགོས། འདི་རྩད་བཅད་སོང་ན་ལུང་པ་དེ་ཕེབས་དགོས་ཀྱི་ཡོད་པ་དེ་100%ཐམ་པ་ཐག་ཆོད་རེད། ཅེས་ཨ་ནི་ཁོ་ཚོ་ཡར་རྩད་བཅད་མར་རྩད་བཅད་ཟེར་དུས། ཨ་ནི་ལ་དྭགས་དེ་འདྲ་མ་ད་མངའ་རིས་ནས་མར་ཡོང་མཁན་ཚོང་པ་ཁ་ཤས་ཁ་ཤས་ཡོང་གི་ཡོད་འདུག་བ། དེ་ཚོ་གིས་འདི་ག་པར་ཡོད་རེད་ཟེར། འདི་ག་པར་ཁྱེད་ཚོ་ད་འདི་མངའ་རིས་དང་ས་ཆ་མང་པོར་དྲིས་འདུག་བ། རྒན་བདག་དེ་ཚོས་མཐོང་མ་མྱོང་མཐོང་མ་མྱོང་ཟེར། ཨ་ནི་མངའ་རིས་ནས་མར་ད་བསྡད་དུས་མར་ཡོང་མཁན་ཚོ་དེ་ང་ཚོ་ཕ་ཡུལ་སྐྱེས་ཡོད་རེད་ཟེར་ལབ་འདུག་བ། འདི་ང་ཚོ་ཕ་ཡུལ་སྐྱེས་ཡོད་ཟེར། ཨ་ནི་དེ་དུས་ཟངས་དཀར་ད་ལྟ་ལ་དྭགས་ཀྱི་ཟངས་དཀར་ལ་སྐྱེས་འདུག་བ། ལ་དྭགས་ལ་སྐྱེས་འདུག་བ། ད་ང་ཚོ་སྔས་མ་ང་ལ་ག་རེ་ཟེར། མངའ་རིས་རང་ལ་ཡོད་མ་ཟེར། མངའ་རིས་རང་ལ་འདུག་བ། རོང་ཆུང་སྐྱུག་པ། ཨ་ནི་ད་དུང་ད་ལྟ་ཁ་ཤས་འདུག་བ། དེ་ཚོ་ལ་ཨ་ནི་ཤིང་ཏོག་སྔས་མ་ནས་ཁམ་བུ་སྐྱེས་འདུག་བ། བྱས་ཙང་ད་མངའ་རིས་ཀྱི་ཁམ་བུ་དེ་ཟེར་བྱུང་ཟེར། ཨ་ནི་སྐྱིད་ལྡེ་ཉི་མ་མགོན་ཡར་ཕེབས་ཡས་ཀྱི་དེ་ཐག་ཆོད་བྱུང་རེད། ད་དེ་དུས་ཤིང་ཏོག་གསུམ་དེ་མངའ་རིས་ཁམ་བུ་དེ་རེད་འདུག་བ། མངའ་རིས་ཁམ་བུ་ཟེར་དུས་ད་སྐད་གྲགས་ཆོད་པ་དེ་ག་རེ་བྱས་བྱུང་ཟེར་ན། ཁོ་དེ་བླ་མའི་གི་ལུང་བསྟན་ཤིང་ཏོག་གསུམ་བྱུང་བ། ད་དེའི་སྐབས་དེ་ཡང་ཀུ་ཤུ་གསུམ་བྱུང་། ད་དེ་ལ་ཨམ་དེ་འདྲ་གསུམ་བྱུང་ཙང་ད་དེ་ལུང་པ་གཅིག་ལ་ཕེབས་དགོས་ཡོད་ད་ཡིན་གྱི་རེད་བ། བྱས་ཙང་འོ་ད་དེ་མཚམས་དེ་རིང་མཚམས་ད་རང་ཀྱང་ཡིན། ད་རྗེས་མ་སྐྱིད་ལྡེ་ཉི་མ་མགོན་ཡར་ཕེབས་པ་དེ་བྱས་ད་གུ་གེ་རྒྱལ་རབས་ནང་རང་ལ་འཛུལ་འགྲོ་ཡི་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཐུགས་རྗེ་གནང་།